ཐོགས་མེད་རི་འདིའི་སྒང་ལ་ལོ་12་རྒྱལ་བ་བྱམས་པ་བསྒྲུབས་ནས་བཞུགས་པ་རེད། ཨོ་ལྷན་རྒྱས་ཚང་མ་ཞོགས་པ་བདེ་ལེགས། ད་དེ་རིང་ང་ཚོ་གནས་ཤིག་མཇལ་བར་འགྲོ་ཡིན་ད། རི་བོ་བྱ་རྐང་གནས་མཇལ་འགྲོ་ཡིན་ད། གུར་པ། གུར་པ་ཊེམ་པལ། ད་དེ་རྡོ་རྗེ་གདན་ལ་གད་སྙིགས་དེ་འདྲ་ཡོད་ད། ཟ་ཁང་བ་ལ་དང་མགྲོན་ཁང་བ་ལ་གད་སྙིགས་ཚང་མ་ལམ་ཁ་ཟུར་དེ་སྤུངས་བཞག་ཡོད་ད། ཚོ་ལྷོད་ལྷོད་མི་ཤི་མི་ཤི་མི་ར། འདི་ཕ་གི་ལ་གང་འཇུག་ར། ཨ་ནི་གནས་བཤད་ཡག་པོ་སྐྱོན་རོགས་གནང་། ར། ཨ་ནི་དཔེ་ཡག་པོ་ཆགས། དཔེ་ཞིབ་ཚགས་པོ་དེ་འདྲ་མེད་པ་བྱས། རེད་རེད་རེད། རྡོག་རྡོག་ནང་ལོགས་བསྡུས་ནས་ལབ་གི་ད་ལ། ཨོ་ལེ། མི་སེམས་ལ་ཟུག་པོ་ཡག་པོ་ཞིག་སྔོན་མ་ཀིརྟི་ཚེ་མཆོག་རིན་པོ་ཆེ་གིས་ལམ་རིམ་ཁྲིད་དུས་གསུངས་སོང་འདི་གནས་འདི་སྐོར། ལགས་སོ། རིན་པོ་ཆེ་ད་གྲ་རྒྱས་པོ་གསུངས་གནང་ཡོད་རེད་བ། ལགས་སོ་ལགས་སོ། ཨ་ཡིན་ན་རིང་པོ་མེད་ནས་རེད་བ། ལགས་སོ་ལགས་སོ། ད་ངས་ལྟད་མོ་ལྟ་མཁན་ཚང་མ་ལ་ཕན་ཐོགས་ཡོང་གི་ར། མང་པོ་ཕན་འགྲོ་གི་ར་དེ། དེ་མང་ཆེ་ང་ཚོ་གནས་མཇལ་ག་འགྲོ། གནས་བཤད་མ་ཤེས་ན་ནི་སྐྱབས་མཆི་སྐྱབས་མཆི་ལབ་མི་ཤེས་ར་གོ་ཚུགས་མི་འདའ། འོ་རེད། མང་པོ་དེ་ཕན་འགྲོ་གི་ར། ཁྱེད་རང་གི་ཡུ་ཊུབ་པ་ཚང་མ་ལ་ལ། གཅིག་གིས་གཅིག་ཕར་བཏང་གཅིག་གིས་གཅིག་བཏང་གཅིག་ར། རེད་རེད། མ་རེད་པས། ད་ག་རང་རེད་ད། སབ་སི་ཀ་རའི་བར་ཚང་མ་ལ་ཡ། ཨ་ནི་དམིགས་བསལ་གྱི་དེར་གནས་བཤད་པ་ཅིག་ཐག་རིང་པོ་ཞེ་པོ་ནས་གདན་འདྲེན་ཞུས་ཡོད་དོ། Oh my God. དེ་ལ་ད་ལྟ་ཁོ་ནས་ལབ་བསྡད་ཡོད། ཇི་ལྟར་ངས་སྔོན་མ་རྣམ་པ་ཚོ་ཡང་གནས་འདི་སྐོར་ཚང་མ་ཅིག་བསྟན་ཚར་རེད། ད་དེ་རིང་ཡང་བསྐྱར་དུ་ཅིག་གནས་མཇལ། 2024་གི་ལོ་ལ་གི་ཡང་རི་བོ་བྱ་རྐང་གནས་མཇལ་ཅིག་རྣམ་པ་ཚོ་ལ་ཡ་སྤྱན་འབུལ་ཞུ་གི་ཡིན་དོ། རྒྱང་རིང་གི་ཕ་ཡུལ་ནི་སྣང་བའི་ཞེན་ཆགས་ཡིན། བྱམས་ལྡན་གྱི་ཨ་མ་ལགས་བརྩེ་བའི་སེམས་བཏང་བཏང་སོ། ཁོ་ལས་ན་ཚོ་ཚར་རོ། ད་ནི་ང་ཚོ་ཡིན་དུས་དེ་ནས་བ་ཚང་མ་གོམ་པ་རྒྱག་གོ་འདུག་ད། ཨ་ཕ་རེད། རི་ཙམ་འདུག་ད། ཁ་རེ་དུ་གོ་ཡི་དུ་མ་རེད། ད་དེ་ནས་ད་ཁ་རེ་མེད་འགྲོ་ཞིག་ནི་སྐྱིད་ཤར། ད་ནི་ད་ད་ལོ་བར་འགྱུར་བ་ག་འགྲོ་འདུག་ལབ་ན། ཨ་ནི་ད་ནི་ཡིན་ན་ཕ་གི་ད་ལྟ་ཆུ་འགྲོ་ས་ཞིག་འདུག་འདིའི་འགྲམ་དེ་ཕན་ཐོགས་མོ་ཊ་འགྲོ་ས་བཞག་གི་འདུག་བཞག་འདུག་བ། ད་ད་ལོ་དེ་རི་ཙམ་ཕན་ཐོགས་མོ་ཊ་འགྲོ་ས་བཟོས་འདུག་ད་དེ་ནས་གཅིག་འགྱུར་བ་ག་འགྲོ་འདུག་ལབ་ན་ད་དེ་ནས་གློག་ཁྲིད། ད་ལྟ་དེ་བེད་འབར་ཡ་ཡོད་ནི་མིན་ཧ་གོ་མ་སོང་། ད་ནས་གློག་སྙིང་རྗེ་དཀའ་ལས་རྒྱག་འདུག་ད་དེ་ནས་རྡོ་བཀྱག་འགོ་འཛུགས་འདུག་ད། ཧ་ཡོ། རི་བོ་བྱ་རྐང་། ཨ་ནི་ཧིན་དི་ཐོག་ལ་གུར་པ་ལབ་འདུག་གུར་པ། གུར་པ། ཤིང་ཏོག་ཉོས་ཡིན་པས། གཅིག་ཉོས་ན། ཡི་གང་ལ་ཁེ་བོ་ཟ་ཡོད་མ་རེད་ད། ཀི་ཏ་མ། 50། 50་ཡིན་ས། ད་དེ་ནས་ཡ་ཡ་དངུལ། རྡོ་བཀྱག་ཧ་གོ་མ་སོང་ད་འབྱོར་མ་ག་ཚོད་མེད། भाई, सीढ़ी कितना है? 1700. Sure? पक्का? Valid. 1700. 700. 1700་ཡོད་ས། ཨ་ལེ། ག་ལེ་ག་ལེ་འགྲོ། पाँच का 50 है ना? अच्छा। कम करते हैं ना, अच्छा है। हाँ, आप एक लो। དེ་ནས་ཚུར་ཤཱཀྱ་ད་རི་གཤམ་ཕན་དུ་འགྲོ་ས་སུ་དོ། ཧ་ཡ། ད་ལམ་ཁ་ཕྱེད་ཀ་སླེབས་ཟེར་ར། རྡོ་བཀྱག་མང་པོ་ཅིག་མི་ཤི་ཐང་འདི་ཐག་ཉེ་བོ་ཟེར་ཟེར་ར། ཧོ་དེ་རེད། केला खाओ, केला खाओ। मनी नहीं है। केला नहीं चाहिए। केला खाओ, ये। Money दे दो। Money, money. केला नहीं चाहिए। केला दे, पेट याद से हमारे पास है। मनी दे दो। གཞན་ཡུལ་གྱི་འཇིག་རྟེན་ངོ་མཚར་ཆེ་ན་ཡང་། རང་ཡུལ་གྱི་ ཨ་ལེ་ཁོང་ཚོ་མ་སླེབས་ཚར་རེད། དེ་དང་ལེན་མི་འདུག་ཨ་ལེ། ང་ལ་ག་རེ་ང་ལ་ཝ་ཊི་སེབ་འདི་སླེབས་མི་འདུག་ང་ཚོ་ཡིན་ལེ་ཡིན་ལ། ང་ཊེག་སི་མེ་སེ་ཇི་ག་འགྲོ་གི་འདུག་ཨ་ལེ། ཊེག་སི་མེ་སེ་ཇི་ལ་བཀྲ་ཤིས་བདེ་ལེགས་ཞུས་པ་ལན་སྐྱོན་མི་ཟ། ཨ་ལེ། ང་དང་པོ་ཇ་ལི་ཕུལ་ཡ་ཐབས་ཤེས་ཞེ་པོ་བྱས་ཡིན། ཨ་ལེ། ཡོང་མི་འདུག་བཀྲ་ཤིས་བདེ་ལེགས། ཚོ་ཡི་གཅིག་པ་ཚོ་ད། ལ་ད་ངོ་ཤེས་སོང་བས་ལ། ངོ་ཤེས་སོང་བས། ལོ་གཅིག་པུ་སུ་ག་འདྲ་རེད། གནས་བཟང་པོ་ལ་མཇལ་ས་ཆོས་གྲོགས། གཅིག་པུ། ང་འདི་ཁོ་གཉིས་གཉིས། ལགས་སེ། ལགས་སེ། མངོན་པར་རྫོགས་པར་སངས་རྒྱས་ཀྱི་རྟེན་འབྲེལ་ཡོད་གོ། བླ་ན་མེད་ཀྱི་མ་འོངས་པ་ན་སངས་རྒྱས་ཀྱི་བསྟན་པ་བསྐྱང་ལས་ཀྱི་རྟེན་འབྲེལ་ཡོད་གོ། མཆོག་དང་ཐུན་མོང་གི་དངོས་གྲུབ་ཐོབ་ལས་དངོས་གྲུབ་རྟེན་འབྲེལ་ཡོད། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། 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 གནས་སྐོར་ཡག་པོ་བྱུང་སོང་། ལགས་སོ། ཇུ་ལེ་ཨ་མ། གནས་མཇལ་ཡག་པོ་བྱུང་སོང་། ཨོ་ལགས་སེ། སྤུ་གུ་གཅིག་ཉལ་འགྲོ་སྟ། གཅིག་ཉལ་འགྲོ་སྟ་མགྱོགས་པོ་དཔེ་འགྲོ་སྟ། རེད། ཨོ་སྣང་དག་མི་འདུག་ང་། སེམས་ཤུགས་ཆག་དགོས་མི་འདུག་ད་ང་། ད། ཨ་ལེ་ཁྱེད་རང་ཐག་ཡོད་ལ་ས་དེ་ར། ཨོ། ཨ་ལེ་ཡོད་རེད་དོ། སྣང་དག་མི་འདུག་ད་སྐམ་བཏང་མ་འདུག་ད་རང་ཤ་ནི་ཡག་པོ་འདུག་ཨ་ཡོ་དེ་མོ་ཊ་དེ་ཟམ་མི་འདུག་ལས་འདུག་ང་ཚོ་དེ་མོ་ཊ་དེ་ཏི་ཙུ་རེད་མ་སོང་། ཨ་ནི། ཕ་གི་དེ་མེ་འཁོར་དེ་ཁོ་རང་དེ་ཁ་བཞག་འདུག་ཨ་ནི་ལམ་ཁ་ཐང་མ་སོང་། ཨ་ནི་ང་ཚོ་དེ་ཕ་ཆུང་ནས་ཡོང་པའི་དགོན་པ་རྒྱབ་ནས། ང་ཚོ་དེ། ཨ་རེ་རེད། ཨ་མ། དེ་ཡོད་ཤག་རེད་རེད། ང་ཚོ་མོ་ཊ་དེ་འོག་སླེབས། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་ཞ་ཆུང་ཨ་རིལ་གྱི་རྒྱ་གར་ལ་སླེབས་པ་ཐེངས་མ་དང་པོ་ར། ཐེངས་མ་གཉིས་ པ་ར། ཞ་ཆུང་དེ་ཡང་སྐད་ཆ་ཀྱོག་ཀྱོག་བཤད་དགོས། དེ་ནི་ད་ད་རིང་མི་ཉུང་ཉུང་ཆགས་ཤིང་མང་ཆེ་གནས་མཇལ་ཕེབས་ཚར་ཤག་ཨའོ་ད་མེད་ཅག་ང་ཚོ་སེར་སྨད་ཀྱི་སྐུ་ཞབས་འོད་ཟེར་རིན་པོ་ཆེ་ལགས་ཕེབས་འདུག་ཁོ་རང་ཚོ་སྐུ་འཁོར་ལྷན་རྒྱས་མང་པོ་ཞིག་འདུག་གནས་མཇལ་ཞུས་གནང་ངེས། རེད་བ་ཤ་ཅང་། རི་བོ་བྱ་རྐང་ལ་ཐེངས་མ་གཉིས་པ་རེད་བ་ད་ལྟ། འདི་གནས་འདི་རེད་བ། རི་བོ་བྱ་རྐང་རེད་བ། གནས་འདི་དཔེ་རྩ་ཆེན་པོ་རེད། ནི་འདི་ལ་འཕགས་པ་འོད་སྲུང་ཆེན་མོ་ཏིང་ངེ་འཛིན་ལ་སྙོམས་པར་ཞུགས་རེད། ཨ་ནི་འཕགས་པ་འོད་སྲུང་ཆེན་མོ་འདི་ལ་བཞུགས་ནས་བཞུགས་པ་དགོངས་པ་རྫོགས་དུས། སྐུ་གདུང་རིན་པོ་ཆེ་རི་འདིའི་སྒང་ལ་བཞུགས་རེད་གསུངས་འདུག་འདི་ལ་རི་རྩེ་གསུམ་ཡོད་རེད་གསུངས་འདུག་རྩེ་གཅིག་མི་དམར་པོ་དེ་ཡིན་ཟེར་བ། རི་འདི་དཀྱིལ་དེ་རེད་བ། འདི་ལ་འཕགས་པ་འོད་སྲུང་ཆེན་མོའི་སྐུ་གདུང་བཞུགས་ཡོད་རེད། འདི་ནས་ཚུར་ཤོག་དང་། དེ་འདི་བྱས་ནས་ནི་གནས་འདི་རྩ་ཆེན་པོ་ཞེ་པོ་ཅིག་རེད་བ། འདི་ནས་གཅིག་འཕགས་པ་ཐོགས་མེད་རི་འདིའི་སྒང་ལ་ལོ་12་ལ། རྒྱལ་བ་བྱམས་པ་བསྒྲུབས་ནས་བཞུགས་རེད། སྒྲུབ་པ་བསྐྱོན་ནས་རྒྱལ་བ་བྱམས་པའི་ཞལ་གཟིགས་མ་བྱུང་བ་བྱས། དེ་ནས་དཔེ་ཐུགས་ཁ་ཤོར་ད་སྐུ་ལས་ཁབ་རེ་ཞུས་པས་མ་བྱུང་། དེ་འདྲ་ཞིག་གནང་ནས་ཨ་ནི་དེ་ནས་མར་ཞོལ་དེ་ནས་མར་ཅིག་བབས་ཕེབས་དུས་ཚང་གི་རེད་བ། མིག་རི་འདབས་འདུག་བ། ཤ་ཆུང་གུས་ད། མིག་རི་འདབས་དེ་ལ་ནི་ཁྱི་མོ་ཅིག་གཟིགས་པ་རེད། ཁྱི་མོ་དེ་དཔེ་གཟུགས་པོ་ཚང་མ་རྨ་བརྒྱབ། རྨའི་སྒང་ལ་འབུ་དེ་འདྲ་བརྒྱབ་བསྡད་རྒྱུ་གཟིགས་ཨ་ནི་དཔེ་སྙིང་རྗེ་སྐྱེས་ན། ཨ་ནི་ད་འདི་འདུག་སེ་གཡུག་བཞག་ན་ཡོང་ས་མ་རེད། འབུ་དེ་ཚོ་ཕར་གཡུག་མ་ཐུབ་ན་ཁྱི་མོ་དེ་དཔེ་དཀའ་ལས་ཁག་གི་ཡོད་རེད་བ། དེ་བྱས་ནས་ཐུགས་སྙིང་རྗེ་འཁྲུངས་གནང་རྗེས་ད་ འབུ་དེ་གས་ཕར་མེད་པ་བཟོ་གི་འདུག་དགོངས་དུས་ནི་ཕྱག་གིས་དེ་འདྲས་འབུ་ཕར་ལེན་པ་ཡིན་ན་འབུ་དེ་ཤི་འགྲོ་གི་རེད་བ། ཐུགས་ལ་སྙིང་རྗེ་ཞེ་པོ་ཅིག་འཁྲུངས་ན་ཨ་ནི་ལྗགས་ཟེར་ན་ལྕེ་ལེ་ཞུ་དགོས་རེད་བ། ལྗགས་མར་བརྐྱངས་གནང་བྱས་ལྗགས་ཀྱིས་འདི་འབུ་དེ་ཚུར་ལེན་ཡག་དགོངས་པ་བཞེས། ཨ་ནི་སྤྱན་བཙུམ་བྱས་ཁྱི་མོ་དེ་རྨ་དེ་སྒང་ལ་མར་ལྗགས་འདྲེས་མར་བརྐྱངས་དུས་ཙམ་པ་ནི་མར་ལྕེ་ཐུག་གི་ཡོད་ས་མ་རེད་བ། ཨ་ནི་སྤྱན་ཡར་གདངས་བྱས་གཟིགས་དུས་ནི་རྒྱལ་བ་བྱམས་པ་དངོས་སུ་དེ་ཕེབས་ཡོད་རེད། ཁྱི་མོ་དེ་རྒྱལ་བ་བྱམས་པའི་སྤྲུལ་པ་རེད་དོ། ཨ་ནི་ད་བརྩེ་བ་སྙིང་རྗེ་ཆེན་པོ་ཐུགས་ལ་འཁྲུངས་གནང་བ་ཡིན་ཙང་། ད་སྒྲིབ་པ་དག་ནས་ད་ལོ་12་སྒྲུབ་པ་སྐྱོན་སྒྲིབ་པ་དག་ན་བརྩེ་བ་སྙིང་རྗེ་ཆེན་པོ་ཐུགས་ལ་འཁྲུངས་ནས། དེ་ནས་རྒྱལ་བ་བྱམས་པ་དངོས་སུ་མཇལ་གནང་བ་རེད། ཨ་ནི་འཕགས་པ་ཐོགས་མེད་ཀྱིས་ན་ངས་ལོ་12་རིང་ང་ཁྱེད་རང་བསྒྲུབས་པ་ཡིན། མཇལ་མ་སོང་ཟེར་དེ་འདྲ་ཞུ་དུས་ཨ་ནི་ང་ཁྱེད་རང་འཁྲིས་ལ་ཡོད་ཡོད་པ་ཡིན། ཡིན་ནའི་ང་རང་ཚོ་ད་སྒྲིབ་པ་མ་དག་ན་ཨ་ནི་སངས་རྒྱས་དངོས་སུ་མདུན་ལ་བྱོན་པ་ཡིན་ན་མཇལ་ཐུབ་ཀྱི་ཡོད་ས་མ་རེད་བ་ང་རང་ཚོ། འདུག་སེ་གསུངས་བྱས་ནི་ཡིད་མ་ཆེས་ན་ཁྱེད་རང་ང་ཁྱེད་རང་གི་དཔུང་པའི་སྒང་ལ་བཞག་ནས་དེ་ནས་མར་དྲོངས་དེ་ནས་མར་འཁྱེར་དང་གསུངས་པ་རེད། འདུག་སེ་ཕེབས་དུས་ཙམ་པ་ནི་མི་མང་པོ་ཐུག་གི་རེད་བ་གྲོང་ལ། མི་ཚང་མས་ཁྱི་མོ་ཅིག་མ་ཞུ་རྒྱལ་བ་བྱམས་པ་མཇལ་ཐུབ་ཀྱི་ཡོད་མ་རེད་ས། ཨ་ནི་གཅིག་གིས་ཏོག་ཙམ་མ་འདྲ་ཅིག་མཇལ་བ་རེད་ཟེར་འདྲ་ཟེར་ད་སྒྲིབ་པ་སྡིག་སྒྲིབ་དག་ལོས་ཀྱི་རེད་བ། འོ་འདི་འདྲ་གསུང་གི་འདུག་བ། འདི་རི་གསུམ་ཡོད་རེད་ཟེར་ནས་འདི་ནས་ཚུར་ཤོག་ད། ད་མི་གི་འོ་དེ་བྲག་ཕུག་ཞིག་འདུག་བ། ཕལ་ཆེར་མི་ཁ་ཤས་ཀྱིས་འཕགས་པ་ཐོགས་མེད་སྒྲུབ་པ་བསྐྱོན་ནས་བཞུགས་སའི་བྲག་ཕུག་དེ་མི་གི་རེད་གསུང་མཁན་མང་པོ་འདུག་སྟེ། མི་གི་སྒྲུབ་ཕུག་འདུག་བ་བྲག་ཕུག་བྲག་ཕུག་མི་གི་དཔེ་སྙིང་རྗེ་པོ་འདུག་འོ་འདི་རེད་ཟེར་མཁན་མང་པོ་འདུག་སྔོན་མ་ལོ་ལ་ང་ཐེངས་མ་གཅིག་ཡོང་ཡིན་པ། དེ་དུས་དེ་ལ་གདན་སའི་སྐུ་ཞབས་ལགས་མང་པོ་ཞིག་ཕེབས་ཤག་ཁོ་རང་ཚོས་མངོན་རྟོགས་རྒྱན་ཡག་པོ་ཞིག་ཅིག་སྐྱོར་གནང་སོང་། མི་གི་ནང་རེད་ཟེར་འདྲ་ཟེར་འདུག་ད་རི་རྩེ་གསུམ་ནས་རི་རྩེ་གཅིག་ཕ་གི་འདུག་བ། ཕ་ཆོས་དེ་གཟིགས་མཐོང་གི་འདུག་དེ་འདྲ་གསུང་གི་འདུག་དེ་ནི་སྤྱིར་བཏང་དགྲ་བཅོམ་པ་མང་པོ་ཞེ་པོ་ཅིག་དེ་ནི་བདག་ལ་ཕེབས་མྱོང་ཡོད་རེད། དེ་འདྲ་གསུང་གི་འདུག་ཤར་ལྗོངས་གནས་དཔེ་རྩ་ཆེན་པོ་ར། ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རི་བོ་བྱ་རྐང་ནས་ལྷན་རྒྱས་ཚོ་ལ་འཚམས་འདྲི་ཞུ་གི་འདུག་ད་རིང་འདི་ང་ཨ་ཅག་གི་རྣམ་པ་ཚོ་ལ་གནས་བཤད་ཡག་པོ་ཞིག་བརྒྱབ་སོང་། ཚང་མ་ལ་ཐུགས་ཕན་གསོས་པའི་རེ་བ་ཡོད། ཁོ་རང་དཀའ་ལས་ཞེ་པོ་བརྒྱབ་སོང་ཡ། ངུ་འགྲོ་ངུ་འགྲོ་བྱེད་འདུག་ཨ་ནི་འདར་སིལ་སྐོར་ཞུ་རྔུལ་ནག་སྐོར་ཐོན་བྱེད་འདུག་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བར་གྱུར་ཅིག་སེམས་ཅན་ཐམས་ཅད་ཉེ་རིང་ཆགས་སྡང་གཉིས་དང་བྲལ་བའི་བཏང་སྙོམས་ལ་གནས་པར་གྱུར་ཅིག་འདི་གི་ཁོ་གཉིས་དེ་ཚོས་གི་ང་རྐུ་མ་ཀྲོང་ཀྲོང་ཅིག་ཀྲོང་དེ་གི་ད་དེ་ཅིག་བྱེད་གི་འདུག་ང་། དེ་ནས་ཡིན་ངོ་ཞིག་ཁོང་ཚོས་བལྟས་ན་གསེར་གྱི་སྐུ་པགས་ཚོ་ཞིག་དང་དེ་སྐྱ་གར་ཕྲེང་བ་འདུག་ངས་འདི་ལྕགས་འགྲོ་ག་སང་གོ་ས་རེད། ཁྱེད་རང་ཁྱད་མཚར་ཞིག་ཕྲེང་སོང་དེ། གནས་སྐོར་ཡང་ཡང་ཅིག་གསེར་སྐུ་དེ་སྐྱ་མེད་སོང་། ངའི་སྤུན་ཀྱག་བུ་མོ། གནས་མཇལ་དང་པོ་ར། གཉིས་པ། ཅེས་བརྗོད་དེ། ལགས་སོ། ད་ག་ཡིན་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས། བརྙན་ཐུང་དང་མཚམས་བཞག་གི་ཡིན། ད་ང་ཚོ་གནས་མཇལ་ཚར་ཡིན། ཕག་པོ་ར། ད་མཚམས་བཞག་གི་ཡིན། མཚམས་བཞག་ཡ་ཅེས་མི་འདུག་ལ་དེ་བཞིན། ཨ་ཡོ།